གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མའི་ཞབས་ལ་ཕྱག་བགྱི་ཡིས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གང་གིས་ཞལ་མཐོང་ལྟ་བས་མི་ངོམས་གེ་སར་འཛུམ་པའི་མདངས་བཀྲ་ཞིང་། བཙུན་པའི་ཟིལ་བས་ཟིན་བྲིས་གསལ་བའི་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་དཀྱུས་རིང་འཇིག་རྟེན་གསུམ་གྱི་ཀུན་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་ལུས་ཡིད་མཚོར། ཞིང་ས་ཐམས་ཅད་སྲིད་པའི་རྒྱུ་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་རྡོ་རྗེ་ཅན། གང་ཡང་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་བླ་མར་གྱུར་པ་གང་སུ་དག། དེ་འདིར་སྟོན་པ་ཅི་བྱེད་བྱམས་པའི་ཕྱིར། སེམས་དཔའ་འདོད་པ་ཐམས་ཅད་འདིར་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་སྟེ་གསན་པ་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་ཀུན་མཁྱེན་མཁས་པའི་དབང་པོ་གོ་བོ་རབ་འབྱམས་པའི་ཞལ་སྔ་ནས་མཛད་པའི་ལྟ་བའི་ཞིབ་འཇུག་ཐེག་མཆོག་མིག་གི་ཟླ་ཟེར་ཞེས་བྱ་བ་འདི་ཞུ་བའི་སྐབས་ཡིན། འདི་ལ་ཐོག་མ་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མ་དགེ་བ་མཇུག་དོན་བཤད་པ་གསུམ་ཡོད་པ་ལས། ཐོག་མ་དགེ་བ་ཀླད་དོན་དེ་ལ་མཚན་གྱི་དོན། འགྱུར་གསར་དང་མཐུན་པའི་དགེ་ཁག་དེ་བཞིན་དུ་དེ་ནི་བསྟན་བཅོས་ཀྱི་སྔོན་དུ་འགྲོ་བའི་མཆོད་བརྗོད་གསུམ་ཡོད་པ་ལས། དང་པོ་མཚན་གྱི་དོན་བཤད་པའི་དབང་དུ་བྱས་ན། ལྟ་བའི་ཞིབ་འཇུག་ཐེག་མཆོག་གནད་ཀྱི་ཟླ་ཟེར་ཞེས་བྱ་བ་གསུངས་རེད། ལྟ་བའི་ཞིབ་འཇུག་ལྟ་བའི་ཞིབ་འཇུག་གསུངས་རེད། ད་འདི་ལ། འདི་ཡི་ལྟ་བ་འདྲ་ཟེར་འོང་རྒྱུ་འདི། ད་ཐ་སྙད་ཅི་ཡི་རེད། ལྟ་བ་ཟེར། ལྟ་བ་ཟེར་འོང་རྒྱུ་དེ་ལ་འཇིག་རྟེན་ཡོངས་གྲགས་ཀྱི་ལྟ་བ་ཟེར་ནས་བཤད་ཡོད། དེ་ནས་ད་སྤྱིར་བཏང་གི་གནས་ལུགས་རྟོགས་པའི་གི་བློ་ལ་ལྟ་བ་ཟེར་ནས་བཤད་རེད། དེ་ནས་འདི་ད་ལྟ་བ་འདི་ལ་འདྲ་མི་འདྲ་ར་བཤད་ནས། འདི་ལྟ་བ་ཤན་འབྱེད་ཟེར། དེ་ནས་ལྟ་བ་ཤན་འབྱེད་ཟེར་འོང་རྒྱུ་འདི། འདིའི་ནང་ནས་ད་ལྟ་བཤད་ཡོང་རྒྱུ་འདི་ལ་དབུ་མའི་ལྟ་བ་འདི་ཟེར་ནས་བཤད་རྒྱུ་ས་མང་པོ་ཡོད་རེད། དབུ་མའི་ལྟ་བ་ནས་ཞེས་འོག་གི་གཞུང་གི་ནང་ནས་བཤད་རྒྱུ་ས་མང་པོ་ཡོད་རེད། དེ་དུས་དབུ་མའི་ལྟ་བ་རྫོགས་འདུག་རྒྱུ་དེ་གཏན་ལ་དབབ་བྱ། གནས་ལུགས་རྟོགས་པའི་གི་དེ་ནས་གནས་ལུགས་གཏན་ལ་དབབ་བྱེད་ཀྱི་རིགས་པས་གཏན་ལ་དབབ་བྱར་གྱུར་པའི་གི་གནས་ལུགས་འདི་དེ་ལ་དེ་ནས་ལྟ་བ་ཟེར་ནས་བཤད་དུ་ཡོད་རེད། འདི་ནས་ད་གཙོ་ཆེ་ས་འདི་མཚན་དོན་གྱི་སྐབས་སུ། དེ་ནས་ཡང་དེ་ནས་དེ་ལ་འཇུག་པའི་དབང་དུ་བྱས་ནས་བཤད་ན་ཡང་ཆོག་རེད། དེ་གནས་ལུགས་རྟོགས་པའི་བློ་ལྟ་བུ་ལ་དེ་ནས་ཟེར་ན་ཡང་དེ་ནས་ཁྱད་རེ་མི་བྱུང་འདུག་ཅེས་ཡོད་མ་ད་འདི་ཚོ་ལ། དེ་འདི་ཤན་འབྱེད་ཟེར། དེ་ནས་ལྟ་བ་ཤན་འབྱེད་ཟེར་འོང་ན། དེ་ནས་སློབ་དཔོན་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་གཞིར་བཞག་བཟོ་གི་རེད། སློབ་དཔོན་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་གཞིར་བཞག་བཟོ་འོང་དུས། ད་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་ཡི་དངོས་བསྟན་སྟོང་པ་ཉིད་ཀྱི་རིམ་པ་གཏན་ལ་འབེབས་པར་བྱེད་པ་ལ་སྲོལ་འབྱེད་ཀྱི་སློབ་དཔོན་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་ད་ལྟ་རྒྱུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་ཡི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་ཡོད་པ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ལུང་ལས་བསྔགས་པ་མཛད་པ་རེད། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བསྒྲུབས་ནས། རབ་ཏུ་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེར་འགྲོའོ་ཞེས་གསུངས་འདུག་ཅིག་གི་ལུང་གིས་བསྔགས་པ་དེ་བླ་ན་མེད་པའི་ཐེག་པ་འཇིག་རྟེན་གྱི་ཁམས་སུ་བསྒྲགས་ཟེར་འདུག་ཅིག་དེ་བླ་ན་མེད་པའི་ཐེག་པ་དེ་རྒྱུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་དགོངས་པ་ཕྱིན་ཅི་མ་ལོག་པ་དེ་ནས་བཀྲལ་བ་མཛད་པ་ལྟ་བུ་ལ་དེ་ནས་གསུངས་འདུག་ཞུ་ཡ་རེད། དེ་དེ་ནས་ཟེར་འོང་ན་རྒྱུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་དེ་གི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་དེ་ད་བསྟན་ཡོད་རེད། དེ་དངོས་བསྟན་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་གཏན་ལ་འབེབས་པ་དབུ་མ་རྩ་བ་ཤེས་རབ་དེ་ནས་གཙོ་བོར་མཛད་པའི་གི་རིགས་ཚོགས་ནས་གསུངས་སོང་བ་རེད། ད་དེའི་གི་ལྟ་བ་དེ་གཞིར་བཞག་བཟོ་གི། དེ་ནས་བོད་གངས་ཅན་ལ། དེ་ནས་ཟིན་པའི་གི་ནང་པ་སངས་རྒྱས་པའི་གི་བསྟན་པ་འདི། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ད་ལྟ་བཀྲལ་བའི་གི་དགོངས་པ་དེ་ད་གཙོ་བོ་གཞིར་བཞག་བཟོ་གི་ཡོད་རེད། དེ་གཞིར་བཞག་བཟོ་ཚར་དུས་ད་དེ་དང་མཐུན་མི་མཐུན་གྱི་དེ་ནས་དབྱེ་བ་འབྱེད་ཡོང་གི་དེ་ལ་ཤན་འབྱེད་ཟེར་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་དགོངས་པ་དེ་གཞིར་བཞག་བཟོ་ནས་དེ་དང་མཐུན་མི་མཐུན་དེ་ནས་དེ་ཟེར་གི་གཅིག། གཉིས་ནས་དེ་ནས་རྒྱུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་སྦས་དོན་མངོན་པར་རྟོགས་པའི་རིམ་པ་མགོན་པོ་བྱམས་པས་བཀྲལ་ཡོད་རེད། མགོན་པོ་བྱམས་པའི་གི་དེ་ནས་ད་ལྟ་དགོངས་པ་དེ་ སློབ་དཔོན་ད་ཐོགས་མེད་ཀྱིས་དེ་ནས་བཀྲལ་ཡོད་རེད། དེ་ནས་བོད་ཀྱི་ནང་དུ་ལ་དེ་ནས་ཐོགས་མེད་ཀྱིས་དེ་ནས་བཀྲལ་བའི་གི་ལུགས་ཅིག་ཡོད་རེད། དེ་ནས་ཟབ་ལུགས་གཉིས་པོ་དེ་ད་ཀུན་མཁྱེན་གྱིས་ནི་དགོངས་པ་དབྱེར་མེད་ཡིན་གསུངས་འདུག་ཡོད་རེད། དེ་ཟེར་ཡོང་དུས་ས་ལ། ཟབ་ལུགས་དགོངས་པ་དབྱེར་མེད་དུ་བསྒྲུབས་ནས་ད་དེ་ཉིད་ཀྱིས་དེ་ནས་དགོངས་པ་དེ་གཞི་བཞག་བཟོས་ནས། དེ་ནས་དེ་དང་དེའི་དགོངས་པ་དེ་ནས་སྟོང་ཐུན་མི་མཐུན་ད་དེ་ཤེས་ཀྱིས་ཟེར་རེད། འདི་ཐེག་མཆོག་གནད་ཀྱི་ཟླ་ཟེར་གསུངས་རེད། ད་དེ་མཚན་དེ་ལ་ཐེག་མཆོག་གནད་ཀྱི་ཟླ་ཟེར་ཞེས་ཐེག་པ་མཆོག་ཏུ་གྱུར་པ་ཐེག་པ་ཆེན་པོ་རེད། དེའི་གི་ལྟ་བའི་གནད་རྣམས་གསལ་བར་བྱེད་པ་ལ་ཟླ་བའི་འོད་ཟེར་དང་མཚུངས་གསུངས་པ་རེད། འདི་ཉི་མའི་འོད་ཟེར་མི་གསུངས་ནས་ཟླ་བའི་འོད་ཟེར་གསུངས་འདུག་ཡོད་རེད། དེ་རྗེ་བཙུན་གོང་མ་རྣམས་ཀྱི་གསུང་རབ་དེ་ཚོ་ཉི་མའི་འོད་ཟེར་དང་འདྲ་བ་རེད་གསུངས་པ་རེད། དེ་ཟེར་ཡོང་དུས་ས་ལ་འདི་དེའི་རྗེས་སུ་འགྲོ་བ་ཡིན་དུས་དེ་ནི་ཟླ་བའི་འོད་ཟེར་ཞེས་བྱ་བ་ནི་མིང་དེ་སྐད་དུ་འདོགས་སོ་ཞེས་མིང་འདོགས་པའི་སྐད་དེ་ནི་དགོས་པ་དེ་ནི་གཞན་དང་འདྲ་འདྲ་རེད་དེ་ཡོད་རེད། དེ་འདི་བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་གཞུང་དོན་གྱི་ནང་ནས་དང་པོ་འདི་འགྱུར་ཕྱག་དང་མཐུན་པའི་གི་ས་རེད་དེ། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་འདི་བླ་མ་གསུངས་རེད། དེ་འདི་བླ་མ་འདི་ཟེར་འདི་གི་འདི་གཙོ་ཆེ་ས་ཐ་སྙད་འདུལ་བ་གི་ནང་ན་ཡང་འབྱུང་རྒྱུ་འབྱུང་རེད། དེ་ནས་ཕར་ཕྱིན་ཐེག་པའི་གི་ནང་ན་ཡང་འདི་ཐ་སྙད་དེ་འབྱུང་རེད། དེ་གཙོ་ཆེ་ས་གསང་སྔགས་ནས་འབྱུང་ལུགས་ཀྱི་ཐ་སྙད་ཅིག་རེད་དེ་ཡོད་རེད། དེ་འདི་ན་ལ། སྤྱིར་བཏང་ན་འདི་མདོ་མཚན་ཉིད་ཐེག་པའི་གི་དེ་ནས་གཞུང་ཅིག་རེད་དེ་ཡོད་རེད་དེ་གོ། འོན་ཀྱང་དེ་ནི་མཚན་ཉིད་ཐེག་པའི་གི་དེ་ནི་གཞུང་ཅིག་ཡིན་ན་ཡང་། ཁོང་གིས་དེ་ནས་དཔེ་ཆ་གཟིགས་ས་དེ་ཚོ་གསང་སྔགས་རྡོ་རྗེ་འཛིན་པའི་གི། གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་དབང་བཞི་ཞུ་ས་གི་བླ་མ་དེ་ཉོ་རེད་དེ་ཡོད་རེད། དེ་བླ་མ་དེ་ཞུ་ཟེར་ནས། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་རེད། དེ་ནས་དེ་འགྱུར་ཕྱག་དང་མཐུན་པ་འདྲ་ཅིག་ཡོད་རེད། ད་བསྟན་བཅོས་གཞུང་གི་དེ་ནས་མཆོད་བརྗོད། ཡེ་ཤེས་དཀྱིལ་འཁོར་ཐུགས་རྗེའི་རྟ་ལྗོངས་ཀྱི། བདུད་རྩི་རི་ལ་ཇི་ལྟར་འོས་པ་བཞིན། རིམ་པར་དྲང་བའི་འཕྲིན་ལས་གཟི་འོད་ཅན། སངས་རྒྱས་ཉི་མ་དེ་ལ་བདག་ཕྱག་འཚལ་གསུངས་རེད། ད་ཀུན་མཁྱེན་རོང་སྟོན་ཚང་གི་གཞུང་སྤྱིར་བཏང་གི་དབང་དུ་ཟེར་བཞག་ན་སངས་རྒྱས་ཉི་མ་དེ་ལ་བདག་ཕྱག་འཚལ་འདྲ་རྫོགས་འོང་རྒྱུ། གཞུང་འདི་གའི་དེ་ནས་ཚིགས་སུ་བཅད་པ་འདི་གའི་དོན་ཡོངས་སུ་རྫོགས་པ་གཙོ་ཆེ་ཤོས་དེ་ག་འདྲས་ཀྱི་སྟོན་ཡོང་གི་ཡོད་རེད་ཟེར་ན། དེ་ཡིན་དེ་རྫོགས་ཀྱི་དེ་གའི་དད་པ་དེ་གའི་སྟོན་ཡོང་གི་ཡོད་རེད། དེ་ནས་དེ་ཟེར་ཡོང་ན་སུ་ལ་དད། སུས་དད། དེ་ནས་དུས་ནམ་གྱི་ཚེ་ན། ཡང་ན་དགོས་པ་ཅི་ཡི་ཕྱིར་དུ་སུ་ཇི་ལྟ་བུ་ཟེར་ན་དེ་འདྲ་ཟེར་ནས་དེ་ནས་བཤད་རྒྱུ་ན་གཞུང་ལ་དེ་ནས་གོ་བ་ཆགས་ལེ་འདྲ་དེ་ཕན་ཐོགས་ཡག་པོ་ཡོད་རེད་གསུངས་རེད། དེ་གསུངས་རེད། དེས་ན་དེ་ནས་ད་སངས་རྒྱས་སུ་གང་ཞིག་ལ་དད་ཟེར་ན་སངས་རྒྱས་གསུངས། སངས་རྒྱས་དེ་ལ་དད་གསུངས་རེད། དེ་ནས་སུ་ཡིན་ན་བདག་ཅག་དད་གསུངས་རེད། བདག་ཅག་ཟེར་ན་བསྟན་བཅོས་རྩོམ་པ་པོ་དེ་ནས་རང་ཉིད་དང་དེ་བཞིན་དུ་རྩོམ་པའི་རྗེས་སུ་འཇུག་པའི་གི་དེ་ནས་ད་ལྟ་རྗེས་འཇུག་རྣམས་བདག་ཅག་དད་གསུངས་རེད། དེ་ནས་སངས་རྒྱས་དེ་སུ་དང་འདྲ་ཟེར་ཡོང་ན་ད་ཉི་མ་དང་འདྲ་གསུངས་རེད། ཉི་མའི་གཟུགས་སུ་བཀོད་རེད། དེ་ནས་ཉི་མ་དང་འདྲ་བའི་གི་དེ་ནས་རྒྱུ་མཚན་ད་བཤད་ཡོང་ན། ཡེ་ཤེས་དཀྱིལ་འཁོར་ཐུགས་རྗེའི་རྟ་ལྗོངས་གསུངས་རེད། འདི་ཡེ་ཤེས་དཀྱིལ་འཁོར་ཟེར། སངས་རྒྱས་ནི་ཡེ་ཤེས་ཀྱི་སྐུ་ཡོད་དེ་རེད། དེ་བཞིན་དུ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ན་ཆོག་རེད། སངས་རྒྱས་ཀྱི་ཡེ་ཤེས་མངའ་ཟེར་ན་ཆོག་རེད། དེ་ཡེ་ཤེས་དཀྱིལ་འཁོར་ཟེར་ཡོང་ན། དེ་ནི་ཉི་མ་དཀྱིལ་འཁོར་ལྟ་བུ་གི་དེ་ནས་གཟུགས་སུ་བཀོད་ཡོང་དུས། ཡེ་ཤེས་དཀྱིལ་འཁོར་དེ་ཐུགས་རྗེའི་རྟ་ལྗོངས་ཀྱིས་གསུངས། ད་ཉི་མ་འདི། དེ་ནས་འདི་སྔོན་གྱི་བཤད་སྟངས་ཅིག་རེད། དེ་ནས་ང་རང་ཚོ་གི་མངོན་པ་མཛོད་ཀྱི་ནང་གི་བཤད་སྟངས་ཀྱི་དབང་དུ་ཟེར་བཞག་ན། གླིང་བཞི། དེ་ནས་གླིང་ཕྲན་བརྒྱད་རིའི་རྒྱལ་པོ་རི་ལྟ་བུ་ཅིག་བཤད་ཡོང་གི་ཡོད་རེད། དེ་ཟེར་ཡོང་དུས་ས་ལ་མངོན་པའི་བཤད་སྟངས་ཀྱི་དབང་དུ་ཟེར་བཞག་ན། འདི་ཉི་མ་འདི་གི། ཉི་མ་དང་ཟླ་བ་འདི་གི་རིའི་རྒྱལ་པོ་རི་རབ་ལ་བསྐོར་འགྲོ་བཞིན་ཡོད་ལེ་འདྲ་ཅིག་གསུངས་ནས། དེ་ཟེར་ཡོང་དུས་ས་ལ། ཉི་མ་རིའི་རྒྱལ་པོ་རི་རབ་ལ་བསྐོར་འོང་དུས་ཉི་མ་རང་གྲོལ་ཅིག་བཤད་ཡོང་གི་ཡོད་རེད་དེ། དེ་ནས་རླུང་ཤུགས་ཀྱིས་དེད་སྡོད་ཀྱི་ཡོད་ལེ་འདྲ་ཅིག་དེ་ནས་ཤེས་བཤད་ཀྱི་ཡོད་རེད་དེ། སྔོན་གྱི་གཏམ་རྒྱུད་ཐམས་ཅད་ཀྱི་ནང་ལ་ཉི་མ། དེ་ནས་འདྲེན་བྱེད་ཀྱི་རྟ་བདུན་ཡོད་ཟེར་ནས་བཤད་འདུག་ཡོད་རེད། རྟ་བདུན་དབང་པོ་འདྲ་ཟེར་ནས། དེ་ཟེར་ཡོང་དུས་ས་ལ་འདི་ན་ལ་ཡང་རྟ་ལྗོངས་ཟེར། དེ་ནས་དེ་སོང་འདྲ་བོ་འདྲ་ཅིག་ཡོད་རེད། རྟ་ལྗོངས་རླུང་ལ་ཟེར་ན་ཡང་ཉི་མ་བཞོན་པ་རླུང་ལ་ཟེར་ན་ཡང་ཆོག་ཏུ་ཡོད་རེད་ལ། གཏམ་རྒྱུད་དང་དེ་ནས་སྦྱར་ཏེ། དེ་ནས་ཉི་མ་ཤིང་རྟ་འདྲེན་པའི་གི་རྟ་ལྟ་བུ་ལ་ཟེར་ན་ཡང་ཆོག་རེད། དོན་དག་ལ་དེ་ནས་ཉི་མ་དེ། དེ་ནས་བསྐོར་ནས་འགྲོ་འདུག་ཟེར་འདྲ་ཅིག་དེ་ནས་ཡོད་ལེ། དེ་ཟེར་ཡོང་ན། ས་གཞི་འདི་ལྟེ་བ་ཟེར་ནས། དེ་ནས་ཉི་མ་དང་ཟླ་བས་གཙོ་བསྐོར་བའི་གི་དེ་ནས་ལུགས་ཀ་གཅིག་རེད། དེ་ནས་དེ་མངོན་པ་གི་བཤད་སྟངས་གཅིག་རེད། ད་ལྟ་གི་དེ་ནས་བཤད་སྟངས་དེ་རྗེས་སུ་འབྲང་མ། ཐུགས་རྗེའི་རྟ་ལྗོངས་ཀྱིས་གསུངས་ལ། ཐུགས་རྒྱུད་ལྟ་སྦྱོང་གི་རིམ་པར་དྲངས་ཟེར་ན་ད་འདི་ཟེར་གི་དྲངས་ཟེར་གི་ཐུགས་རྒྱུད་ལྟ་སྦྱོང་གི་དྲངས་ཟེར་གི། ཐུགས་རྒྱུད་ལྟ་སྦྱོང་གིས་ག་ན་དྲངས་ཟེར་ན། བདུད་རྩི་རི་ལ་དྲངས་གསུངས་རེད། བདུད་རྩི་རི་ལ་གསུངས་རེད། དེ་ནས་སངས་རྒྱས་ཀྱི་དེ་ནས་འཕྲིན་ལས་དེ་གདུལ་བྱ་ལ་འཇུག་པ་རེད། སངས་རྒྱས་ཀྱི་དེ་ནས་འཕྲིན་ལས་དེ་གདུལ་བྱ་ལ་འཇུག་པ་རེད། སངས་རྒྱས་ཀྱི་འཕྲིན་ལས་དེ་གདུལ་བྱ་ལ་འཇུག་པ་རེད། སངས་རྒྱས་ཀྱི་འཕྲིན་ལས་གདུལ་བྱ་ལ་འཇུག་པ་རེད་དེ། དེ་ནས་ད་ལྟའི་འཕྲིན་ལས་འཇུག་པ་ལ་ཐོགས་པ་ཡོད་རེད་ཟེར་ན་ཐོགས་པ་ཡོད་མ། ནུས་མཐུ་ཐོགས་མེད་རེད་དེ་ཡོད་རེད། ནུས་མཐུ་ཐོགས་མེད་རེད་དེ་ཡོད་རེད་དེ་གོ། འོན་ཀྱང་། གདུལ་བྱ་ལ་ཁམས་དང་བསམ་པ་དང་མོས་པ་ལ་སོགས་པ་སྣ་ཚོགས་རེད། དེ་ཡིན་འོང་དུས་ས་ལ་ཇི་ལྟར་འོས་པ་བཞིན་ཟེར་གི་འདི། དེ་ནས་ཇི་ལྟར་འོས་པ་བཞིན་ཟེར། སངས་རྒྱས་ཀྱི་འཕྲིན་ལས་གདུལ་བྱ་ལ་འཇུག་པའི་གི་ཚེ་ན། ཇི་ལྟར་འོས་པ་བཞིན་དུ་འཇུག་ཟེར། དཔེར་ན་སངས་རྒྱས་ཡེ་ཤེས་མཉམ་པ་ཉིད་ཐོགས་པ་མེད་པ། དེ་ནས་སྐུ་མཐའ་ཡས་པ་གསུང་མཐའ་ཡས་པ་ཐུགས་མཐའ་ཡས་པ་ཟེར། དེ་ནས་དེ་ཟེར་འོང་དུས་ས་ལ། སྐུ་གསུང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་ལ་མ་ཁྱབ་ས། དེ་ནས་ཡོད་མ་ཉེ་རིང་ཡོད་མ། དེ་ཟེར་འོང་ན། སངས་རྒྱས་འཕྲིན་ལས་དེ་འདྲ་རེད་དུ་ཡོད་རེད་དེ། འོན་ཀྱང་། ཧ་གོ་དགོས་ཀྱི་འདི་ན་ཁེར་མ་ཅིག་ཡོད། ག་འདྲ་རེད་དུ་ཡོད་རེད་ཟེར་འོང་ན། བདུད་རྩི་རི་ལ་སངས་རྒྱས་ཀྱི་འཕྲིན་ལས་དེ་བབས་འོང་ན་ཡང་ཇི་ལྟར་འོས་པ་བཞིན་དུ་བབས་ཟེར། ཇི་ལྟར་འོས་པ་བཞིན་དུ་ཟེར་འོང་གི་དེ་ཅི་ཟེར་ལེ་རེད་བོ་ཟེར་འོང་ན་སངས་རྒྱས་རང་ངོས་ནས་དེ་ནས་ཆོས་ཐམས་ཅད་མཉམ་པ་ཉིད་རེད། ཆོས་ཐམས་ཅད་མཉམ་པ་ཉིད་དེ་ནས་ཉེ་རིང་ཡོད་མ་རེད་དེ། འོན་ཀྱང་གདུལ་བྱ་ཐམས་ཅད་འདྲ་མི་འདྲ་རེད། གདུལ་བྱ་ཐམས་ཅད་འདྲ་མི་འདྲ་ཅི་ཡོད་དུ་ཡོད་རེད་ཟེར་འོང་ན། ད་གདུལ་བྱ་ཐམས་ཅད་གདུལ་བྱ་འགྲོ་བ་མྱི་ཡི་རིགས་ལྟ་བུ་ཞིག་ཡིན་ན་ཡང་འདྲ། དེ་ནས་དུད་འགྲོའི་རིགས་ཡིན་ན་ཡང་འདྲ། དེ་ནས་དམྱལ་བ་པའི་སེམས་ཅན་ཡི་དྭགས་ཀྱི་སེམས་ཅན་ཡིན་ན་ལྷ་ཡི་རིགས་ཡིན་ན་གང་ལྟར་ཡང་རུང་སྟེ། འདྲ་མི་འདྲ་རེད་བལྟས་དུ་ཡོད་རེད། དེ་འདྲ་མི་འདྲ་ཟེར་འོང་གི་དེ་འདྲ་མི་འདྲ་ག་འདྲས་རེད་ཟེར་འོང་ན་ང་རང་ཚོ་གི་ཕར་ལྟ་གྱིན་ན་ཕར་ལྟ་ས་ལ་འདྲ་མི་འདྲ་མང་པོ་ཡོད། འདྲ་མི་འདྲ་ཅི་ཡོད་རེད་ཟེར་འོང་ན་ད་མྱི་ལྟ་བུ་ཅིག་ལ་བལྟས་བཞག་ན་ཡང་མིན་ན་རིགས་དྲུག་ལ་བལྟས་བཞག་ན་རིགས་དྲུག་གི་དེ་ནས་གཟུགས་འདྲ་མི་འདྲ་དེ་ནས་དྲུག་ཡོད་རེད། དེ་བཞིན་དུ་དེ་ནས་རིགས་དྲུག་གི་ནང་ནས་འགྲོ་བ་མྱིའི་རིགས་ལྟ་བུ་གཅིག་པུ་ལ་བལྟས་བཞག་ན་ཡང་། དེ་ནས་ཕོ་མོ་མ་ནིང་ཟེར་སོང་ན་འདྲ་མང་པོ་ཡོད། དེ་ནས་ཕོ་མོ་མ་ནིང་གི་ཕོ་ལྟ་བུ་གཅིག་པུ་ལ་ཡང་ཟས་གཟུགས་ལ་རིང་པོ་ཐུང་ངུ་ཆེན་པོ་ཆུང་ངུ་འདྲ་མི་འདྲ། ལ་ལ་མདོག་དཀར་ཞིང་ཅན་ཡོད་ལེ་རེད། ལ་ལ་ནག་ཞིང་ཅན་ཡོད་རེད། དེ་ནས་ལ་ལ་དེ་ནས་ཡག་པོ་འདྲ་ཡོད་ལེ་རེད། ལ་ལ་ལ་དེ་ནས་ལྟ་ན་སྡུག་པོ་འདྲ་མི་འདྲ་ཡོད་རེད། དེ་འདྲ་མི་འདྲ་དེ་ཕར་བལྟས་ན་ཟས་གཟུགས་འདྲ་མི་འདྲ་རེད་དེ། དོན་ངོ་མ་ལ་བསམ་བློ་གཏོང་འོང་དུས་ས་ལ་ཕྱི་ལ་ཟས་གཟུགས་འདྲ་མི་འདྲ་ཤར་འོང་ལུགས་ཀྱི་རྒྱུ་མཚན་དེ་ནང་གི་བསམ་པ་དེ་འདྲ་མི་འདྲ་རེད་དུ་ཡོད་རྒྱུ་མཚན་རེད་བལྟས་དུ་ཡོད་རེད། ནང་གི་བསམ་པ་དེ་འདྲ་མི་འདྲ་རེད་དུ་ཡོད་རྒྱུ་མཚན་དེ་རེད། དེ་ཟེར་འོང་དུས་ས་ལ་མྱི་ཚང་མ་དགའ་རྒྱུ་དེ་ག་འདྲ་དགའ་རེད་ཟེར་ན་མཉམ་པ་ཉིད་ཡིན་པ་ལ་དགའ། འདྲ་མཉམ་ཡིན་པ་ལ་དགའ་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ཆོས་ཐམས་ཅད་ཀྱི་གནས་ལུགས་རེད་དུ་ཡོད་རེད། མྱི་ཐམས་ཅད་ཚོར་བ་བདེ་བ་ལྟ་བུ་ལ་དགའ། ཚོར་བ་བདེ་བ་ལྟ་བུ། བདེ་བ་ལྟ་བུ་ལ་དགའ། ཚོར་བ་བདེ་བ་ལྟ་བུ། ད་ལྟ་ང་རང་ཚོ་ཟག་བཅས་ཀྱི་བདེ་བ་ལྟ་བུ་དེ་ག་ཤ་རེ་ཅི་མ་རེད་དེ། དེ་ནས་ཚོར་བ་ལྟ་བུ་དེ་ལ་ཅི་ཟེར་ལ་མི་འདུག་གོ། སྤྱིར་བཏང་བདེ་བ་ལ་དགའ། དེ་དགའ་འདུག་རྒྱུ་མཚན་དེ་ཅི་རེད་ཟེར་ཡོང་ན། སེམས་ཁོ་རང་གི་གནས་ལུགས་བདེ་བ་ཆེན་པོ་རེད་འདུག་གི། དེ་ནས་མཚན་རྟགས་ཀྱིས་དེ་ནས་དགའ། རེད་དེ་གོ། དེ་ནས་ད་ལྟ་འཁོར་བའི་སེམས་ཅན་འདི་ལ་དགའ་ཐེ་བསམ་བསམ་འདྲ་གཅིག་གིས་དེ་ནས་སྣང་བ་དེ་སྐད་ཅིག་ཙམ་ཡང་དེ་ནས་ཕལ་ཆེར་ཤར་རྒྱུ་ཡོད་མ། རྒྱུ་མཚན་ཅི་རེད་ཟེར་འོང་ན་སེམས་ཁོ་རང་གི་དེ་ནས་གནས་ལུགས་ཀྱི་ཐོག་ལ་འདུག་ཐུབ་ཀྱི་ཡོད་མ། དེ་མི་འདུག་ཚར་དུས་དེ་ནས་བདེ་ལེགས་ཀྱི་དེ་ནས་སྣང་བ་དེ་ཤར་མི་ཐུབ། རྒྱུ་མཚན་དེ་རེད། དེ་འདྲ་ཟེར་ཚར་དུས་ས་ལ་ནང་གི་སེམས་ཀྱི་དེ་ནས་བསམ་པ་དེ་ཡི་དབང་གིས་ཕྱི་རོལ་གྱི་སྣང་བ་ཡོངས་རྫོགས་དེ་འབྱུང་འདུག་དུས་རང་རང་གི་བསམ་པ་དེ་མི་འདྲ་ཚར་ལ་བཟོས་དུས་ཕྱི་རོལ་གྱི་དེ་ནས་གཟུགས་སྣང་དེ་ཡང་འདྲ། དེའི་ཟེར་ན་མི་འདྲ་བ་རེད་དེ་ཡོད། དེ་འདྲ་ཟེར་ན་དེ་ནས་མི་འདྲ་ལས་རེད་ཚར་དུས། དེ་ཧ་གོ་གི། མི་མང་ཆེ་ས་གིས་དེ་ནས་མཚར་པོ་ཅིག་རེད་འདུག་ཞུ་ཡ། ཅི་རེད་ཟེར་འོང་ན། དེ་ནས་མྱི་གཅིག་ལ་དེ་ནས་ཅིག་ཡོད་ན་དེ་དེ་ནས་མཚར་སྣང་ཤར། དེ་རང་ལ་ཡང་དགོས་སྣང་ཤར། དེ་ནས་དེ་ཤར། དེ་ནས་ཕར་བལྟས་ན་མི་གིས་དེ་ནས་མི་གཞན་གྱི་བསམ་པ་བདེ་སྡུག་དེ་ཅི་རེད་འདུག་ཞུ་ཡ། ཕལ་ཆེར་ཧ་གོ་མ། ཕལ་ཆེར་ཧ་གོ་མ་སྟེ། དེ་མི་གོ་ཚར་དུས་མི་གཞན་གྱི་དེ་ནས་བསམ་པ་དེ། དེ་ནས་བདེ་མོ་ཞིག་རེད་དེ་ཡོད་ཆགས་འདི་ཚང་མ་གིས་དེ་ནས་ཕལ་ཆེར་བཟོ་འདུག་རེད། མི་དེ་ནས་གཞན་གྱི་དེ་ནས་ཚང་མ་བདེ་བ་རྒྱ་ཆེན་པོ་ཞིག་དེ་ནས་མྱོང་འདུག་གི་ཡོད་སྣང་ཤར་འདུག་ཞུ་ཡ། ས་ཆ་གཞན་མ་ཁ་ཤས་ཅིག་ལ་དེ་ནས་བདེ་མོ་དགའ་མོ་ཅིག་དེ་ནས་ཡོད་སྣང་ཤར་འདུག་ཞུ་ཡ་རེད། དེ་ནས་དེ་ལྟར་འགྲོ་བ་མྱི་ཐམས་ཅད་ཀྱིས་དེ་ནས་བསམ་བློ་གཏོང་ལུགས་ཀྱི་རེད་དེ། དེ་ནས་ཕར་བལྟས་ན། དེ་ནས་དེ་ཚོས་ནི་མྱི་ཐམས་ཅད་འགྲོ་འདུག་དུས་དེ་ནས་སྤྲོ་མོས་འགྲོ་འདུག་ཞིག་འདྲ་ཟེར་མི་འདྲ་ཅིག་ཡོད། དོན་ངོ་མ་ལ་དེ་ནས་ཁོ་རང་ག་སྤྲོ་མོས་རེད་དེ་ཨེ་ཡོད་མི་ཡོད། དེ་ནས་བྱིས་པ་བཟོ་ན་ཤ་རེ་མི་ཤེས་འདུག་ཅིག་ཡོད་མ་དེ་ཟེར་ཡོང་དུས་ས་ལ་མི་ཚང་མ་གི་དེ་ནས་བསམ་པ་དེ་སྣ་ཚོགས་དེ་ནས་འདྲ་མི་འདྲ་རེད་དེ་ཡོད། དེ་ཚར་དུས་འདྲ་མི་འདྲ་རེད་ཚར་དུས། ད་གནས་ལུགས་མཐར་ཐུག་པའི་གི་དེ་ནས་རྟོགས་པ་མངོན་དུ་གྱུར་ན་སྨོས་མེད། ད་དེ་ལ་དེ་ནས་འདྲ་མཉམ་ཟེར། དེ་མ་ཡིན་པ། དེ་ནས་འཁོར་བའི་གནས་སུ་ཡོད་བཞིན་དུ། དེ་ནས་མི་ཐམས་ཅད་ཀྱིས་ད་ལྟ་འདྲ་མཉམ་ཟེར་ནས་དེ་ནས་མང་པོ་ཅིག་བཤད་འདུག་ཞིག་ཡོད་རེད་དེ། འདྲ་མཉམ་ཅིག་སུ་རེ་ཡོང་གི་ཡོད་རེད་ཟེར་ནས་སུ་རེ་ཡོང་གི་ཡོད་མ་བསྡུས་བཟོ་འདུག་དེ་ནས་དེ་ཟེར་ཡོང་ས་ལ་འདྲ་མཉམ་ག་ན་རེ་འགྲོ་གི་ཡོད། དེ་ནས་དེ་ཟེར་དུས་འདྲ་མཉམ་བཟོ་དགོས་བཟོ་ན་འུར་སྒྲ་སྟོང་ཕྲག་བརྒྱབ་ནས་འཛམ་བུ་གླིང་གི་མི་དུང་ཕྱུར་70་ཐམ་པ་གིས་དེ་ནས་འདྲ་མཉམ་དགོས་བཟོ་ན་འུར་སྒྲ་བརྒྱབ་འདུག་ཞིག་ཡོད་རེད་དེ། མི་ལྟོགས་ཁེར་མ་ཅིག་ལ་དེ་ནས་འདྲ་མཉམ་རེ་ཡོང་གི་ཡོད་མ་ཅི་རེད། དེ་འགྲུབ་ཀྱི་མེད་ལི་རེད། འདྲ་མཉམ་དུས་རེ་ཟེར་ནས་འགྲོ་རྒྱུ་ཡོད་མ་འགྲན་རྩོད་བཟོ་ན་འདྲ་མཉམ་ཅི་འདྲ། དེ་ནས་དེ་ཟེར་དུས་འདྲ་རྒྱུ་ཡོད་མ། དེ་ནས་འདྲ་རྒྱུ་མེད་ཚར་དུས་འདྲ་དགོས་བསམ་འདུག་རྒྱུ་དེ་འགྲུབ་རྒྱུ་མེད་ལི་གི་ལས་ཀ་ལྟ་སྐོར། དེ་ནས་རེད་དུས། དེ་འདི་ན་བཤད་འདུག་ཇི་ལྟར་འོས་པ་བཞིན་བསམ། ང་རང་གི་ཚོད་ཅིག་དེ་ནས་ང་རང་ལ་རེད་དེ་ཡོད་ན་དེ་གི་སེམས་ཁ་གང་ཐོག་གི་ད་ལྟ། དེ་རེད་འདྲ་མཉམ་ཟེར་གྱི་དེ། དེ་ཟེར་ཡང་ས་ལ་གོ་ཟས་ཀྱི་གོན་ན་ཡང་། དེ་ནས་ང་རང་ལུས་ཀྱི་ཚོད་ཅིག་དེ་ནས་གོ་ཟས་ཀྱི་གོན་ན་ཡག་པོ་ཡོད། ཉེ་དགའ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་འདུག་དུས། དེ་ནས་དྲུག་སྡེ་གི་ནང་དུ་ན་ཉེ་དགའ་ཟེར་མི་ཅིག་ཡོད། ཉེ་དགའ་གིས་དེ་ནས་ཆོས་གོས་ཅིག་བཟོ་ཟས་ཉན་ཡོང་དུས་ཆོས་གོས་ཆེན་པོ་ཅིག་བཟོས་ཡོང་སུ་སྐུ་ལུས་ཚེ་བཞག་ལས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་ཚེ་དེ་ནས་དེ་ནས་ཆོས་གོས་ཅིག་བཟོས་ཡོང་ནི་རེད། སྣམ་སྦྱར་ཅིག་བཟོས་ཡོང་ནི་རེད། དེ་ནས་དེ་བཟོ་ཚར་སོང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་དེ་རིང་པོ་དྲག་པོ་རེད་ཁྲོ་དགོས་རེད་ཟེར་ཡ། དེ་ནས་དེ་ཟེར་ཡོང་ས་ལ་དེ་བཟོ་ཚར་གོན་ལོག་མ་ཁོ་རང་གོན་མི་ལོག་དེ་ཅི་བཟོ་བར་ཟེར་ན་སྣེ་ཡར་ནས་འདི་ཚེ་གོན་སྣེ་ཡར་ཁོ་ཟེར་ཡོང་། དེ་ནས་དེ་ང་རང་དཀའ་ལས་ཆེ་ཟེར་རེད་མ་གཏོགས་པ་གི། དེ་ནས་རང་ལ་ཕན་ཐོགས་ཟེར་མ་མི་ལ་གནོད་ཀྱི་ཟེར་ཅི་གནོད་ཀྱི་ཡོད་ཟེར་ན་རྒྱུ་དྲག་པོ་འཕྲོ་བརླག་བཟོ་ཚར་ལ། དེ་ནས་དེ་གའི་ཆོས་གོས་བཞི་ལྔ་ཅིག་བཟོས་ཡོད་ན་ཆོག་ཏུ་ཡོད་ལ་རེད། དེ་བཟོ་འོང་དུས་ས་ལ་གཅིག་བཟོས་རེད་ཐམས་ཅད་གྲལ་གྲལ་བཟོ། དེ་ནས་དུད་འགྲོ་རེད་དེ་ཡོད། དེ་ནས་དེ་ཟེར་འོང་དུས་ས་ལ། འདི་ཡང་རང་རང་སོ་སོ་གི་དེ་ནས་བསམ་པ། རང་རང་སོ་སོ་གི་དེ་ནས་ལུས། རང་རང་སོ་སོ་གི་ཁོར་ཡུག་དང་དེ་ནས་མཐུན་པ་ཅིག་དེ་ནས་ཟས་ཡིན་ན་དེ་གའི་དེ་ནས་མདོག་ལོག་རེད། གོས་ཡིན་ན་དེ་གི་མདོག་ལོག་གི་རེད། དེ་ནས་གལ་སྲིད་དེ་གི་མདོག་མ་ལོག་ན། དེ་ནས་ཁྱོད་རང་སྡུག་བསྔལ་མྱོང་གི་རེད་མ་གཏོགས་པ་གི། དེ་ནས་དེ་དགའ་ས་རེད་འགྲོ་རྒྱུ་དེ་ནས་ཅི་ཡོད་མ། དེ་བཞིན་དུ་དེ་ནས་སངས་རྒྱས་ཀྱི་ཆོས་ལྟ་བུ་ཞིག་ཡིན་ན་ཡང་ང་ཐེག་པ་ཆེན་པོ་ཡིན། ལྟ་བ་མཐོན་པོ་ཡིན། དེ་ནས་ཡག་པོ་རེད། རེད་དེ་སྒོ་ལྟ་བ་མཐོན་པོ་དེ་འདྲ་རྒྱུད་ལ་སྐྱེ་ཐུབ་མཁན་གྱི་དེ་ནས་མྱི་དེ་དཀོན་པོ་རེད། ལྟ་བ་ཇི་ཙམ་མཐོ་ན་ཡང་དེ་ནས་དོན་དག་གནས་ལུགས་དེ་དེ་ནས་རྟོགས་མི་དེ་དེ་དག་གི་དཀོན་རེད་སོང་། དེ་ནས་དེ་ཟེར་ཡོང་དུས་ས་ལ་རང་རང་གི་བློ་དང་མཐུན་པའི་གི་ཆོས་ཤིག་དེ་ནས་ད་ལྟ་ཉན་ན་དེ་ཡག་པོ་ཡོད་རེད་གསུངས་པ་རེད། རྒྱུ་མཚན་དེ་ཉིད་ཀྱིས་ཟེར་ན་ཇི་ལྟར་འོས་པ་བཞིན་ཟེར། སངས་རྒྱས་ཀྱིས་དེ་ཧ་གོ། ཁྱོད་ལ་འདི་འོས་དེ་ཁྱོད་ལ་འདི་འོས་དེ་ཁྱོད་ལ་འདི་འོས་དེ། ང་རང་ཚོ་གིས་ཧ་གོ་རེད་ཟེར་ན་གོ་མ། མཐའ་མ་ང་རང་ལ་ཅི་དགོས་ཀྱི་དེ་ང་རང་གིས་ཧ་གོ་མ་ངོ་མ་གོ་མ། དེ་ནས་དེ་ཟེར་ཡོང་ས་ལ་ང་རང་ག་ན་བསྡད་ན། དེ་ནས་ང་རང་ལ་བབ་འོས་ཆེ་ཞིག་ད་ཧ་གོ་མ། མྱི་ཅིག་ཁྱེད་བཟོ་འདུག་དེ་རེད་བསམ་མི་ད་དེ་སྦྱོང་འདུག་ཚང་མ་ནོར་དུ་ཡོད། དེ་ནས་དེ་བཟོ་འོང་དུས་ས་ལ་མྱི་ཅིག་ལ་སྐྱེ་ཡོད་ན་དེ་རང་ལ་དེ་ནས་འགྲུབ་ཆ་བ་སྣེ་སྐྱེ་ཡོད་མ། ཐ་ན་འགྲུབ་མི་འགྲོ་དེ་ཁྱབ་ཏུ་ཡོད་རེད། བཟོ་རྒྱུ་ན་ཕལ་ཆེར་ཆོག་རེད། ནོར་རེད་དེ་ཚོ། དེ་ནས་དེ་ཟེར་ཡོང་དུས་ས་ལ། རང་རང་ལ་འཚམ་པའི་གི་དེ་ནས་ལས་ཀ་ཅིག་ལས། རང་རང་ལ་དེ་ནས་འཚམ་པའི་ཟ་མ་ཅིག་དེ་ནས་ཟོས་ན་དེ་ཡག་རེད། དེ་ཟེར་ཡོང་དུས་ས་ལ་ཆོས་ཡིན་ན་འདྲ་འདྲ་རེད། བདུད་རྩི་རི་ལ་ཇི་ལྟར་འོས་པ་བཞིན་ཟེར། ཅི་འདྲ་འོས་ས་དེ་ཧ་གོ་ལ། དེ་ནས་ང་རང་ཚོ་གིས་ཧ་གོ་མ། ང་དང་ང་ལྟ་བུ། ང་དང་ང་ལྟ་བུ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གཏོགས་གང་ཟག་གི་ཚོད་གང་ཟག་གིས་མ་བཟུང་གསུངས། ཧ་གོ་མ་སོང་། དེ་ནས་དེ་ཟེར་ཡོང་ས་ལ་དེ་སངས་རྒྱས་ཀྱིས་དེ་ནས་དགོངས་ལ་རེད། དེ་ཟེར་དུས་བདུད་རྩི་རི་ལ་ཇི་ལྟར་འོས་པ་བཞིན་དང་། ད་སྟོན་པ་ཐུགས་རྗེ་ཅན་འདི་ཐབས་མཁས་པ་རེད། ཐུགས་རྗེ་ཆེ་བ་རེད། ཐེག་པ་གསུམ་གྱི་ཆོས་སྟོན་རེད། དེ་ནས་དེ་མི་ནི་གི་ཉོན་མོངས་པ་84000་གི་དེ་ནས་གཉེན་པོ་ལ་ཆོས་ཀྱི་ཕུང་པོ་84000་གི་གསུངས་ཡོད་རེད་གསུངས་ལ་རེད། དེ་གསུངས་ཡོད་ལ་རེད་དུས་ད་སངས་རྒྱས་ཀྱིས་རེ་རེ་བཞིན་དུ་ཆོག་ཆོག་ཆོག་ཟེར་ན་དེ་དཀའ་མོ་རེད། དེ་རང་རང་གིས་དེ་ནས་གདམ་ཁ་བཟོ་ཤེས་གི། ཇི་ལྟར་འོས་པ་བཞིན་གསུངས་རེད། བདུད་རྩི་རི་ལ་དྲངས་གསུངས་རེད། དེ་ནས་ཇི་ལྟར་འོས་པ་བཞིན་བདུད་རྩི་རི་ལ་དྲངས་གསུངས་རེད། སྤྱིར་བཏང་ན་འདི་ལ་དཀའ་ལས་དྲག་པོ་ཅིག་རེད། ཆེས་དཀའ་ལས་དྲག་པོ་རེད་ཟེར་འོང་ན་སངས་རྒྱས་འཕྲིན་ལས་ལ་ཐོགས་པ་ཡོད་ལེ་མ་རེད་བལྟས་དགོས། སྐལ་བ་དམན་པའི་གདུལ་བྱ་ཐམས་ཅད་འདུལ་དགོས་ནི་ངོ་མ་དོ་ལེ་མ། དོ་མ། སངས་རྒྱས་སྟོན་པ་ཐུགས་རྗེ་ཅན་དེ་སྐུ་དངོས་སུ་བྱོན་བསྡད་ཀྱི་ཡོད་ལེ་ད་ལྟ། དེ་མིན་ན་དེ་ནས་ད་ཚེ་སྔ་འདི་དུས་ལོ་ཁ་དེ་དུས་ལྷ་ས་ཡོད་ན་དགེ་བཤེས་ཅིག་ཡོད་རེད། དགེ་བཤེས་ཤེས་རབ་རྒྱ་མཚོ་འདི་ཟེར་མི་རེད། དེ་ནས་དེ་མཁས་པ་ཆེན་པོ་རེད། དེ་གས་དེ་ནས་ཡིན་ནི་མཁས་པ་ཆེན་པོ་ཡིན་འོང་དུས་བཀའ་འགྱུར་ཐམས་ཅད་བཅོས་ལེ་བཅོས་འོང་ནི་རེད། བཀའ་འགྱུར་བཅོས་རེད་མི་ད་ཟེར། དེ་ནས་དེ་ཟེར་འོང་དུས་བཀའ་འགྱུར་བཅོས་ཡོད་དུས་སྡེ་པ་གཞུང་གི་དེ་ནས་ནི་སྤྲོ་བོ་རྒྱ་ལེ་རེད་ས་སྤྲོ་འོང་དུས་མི་ནི་རྒྱ་ནག་ལ་ས་འགྲོ། དེ་ནས་བོད་མ་ད་འདུག་རྒྱུ་ལ་མ་དུས་ལོ་ཁ་དེ་དུས་རེད། རྒྱ་ནག་ལ་ས་འགྲོ་མི་ན་བསྡད་རྒྱ་ལེ་རེད། དེ་འདྲ་གི་དགེ་བཤེས་ཅིག་ཡོད་རེད། དེའི་དགེ་བཤེས་དེ་གས་དེ་ནས་སྐད་ཆ་ཞིག་བཤད་མྱོང་རེད། ཅི་བཤད་ལེ་རེད་ཟེར་འོང་ན། ད་ལྟ་སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་ལ་ལོ་8000་པ་གསུང་བཞིན་དུ་བཞུགས་དུ་ཡོད་ན་ངས་འཁོར་380་ཐམ་པ་བསྐོར་ཐུབ་ཟེར། དེ་ནས་དེ་མྱི་དེ་གས་རྫིག་པོ་དྲག་པོ་བཤད་རེད། ཕར་བལྟས་ན། རེད་དེ། ངོ་མ་གཞུང་ཨེ་རེད། དེ་ནས་གཞི་བཞག་བཟོ་ནས། དེ་ནས་བཤད་ཀྱི་དགོས་ན། ད་ལྟ་སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་ལ་ལོ་8000་པ་གསུང་བཞིན་དུ་བཞུགས་དུ་གདའ་ཁྱོད་ཀྱིས་སོང་རེད། དེ་ནས་ཟེར་ན་ངས་མི་རིག་རོགས་ཟེར་ཡོང་རེད། ཁྱོད་རང་མིག་དེ་དེ་མཐའ་ལས་རེད་ཟེར་གི། དེ་ནས་ཡོད་ན་རིག་མ་ཟེར་གི། དེ་ནས་མེད་ལས་མ་རེད་ཟེར་གི། དེ་ནས་སངས་རྒྱས་ཀྱིས། དེ་ནས་མདོ་འདི་ཚོ་མི་གསུང་ལ་དུས་མི་གསུང་ས་ས་ཆ་ཡོད་མ་རེད་དེ། འོན་ཀྱང་དེ་འདྲ་བའི་མཐོང་ཐུབ་མི་མཇལ་ཐུབ་མི་དཀོན་པོ་ར་དཀོན། དེ་འདྲ། དེ་ཡིན་ཚར་དུས་ས་ལ། དེ་ནས་ང་རང་ཚོ་གང་འདྲ་འདྲ་རེད། སངས་རྒྱས། དེ་ནས་བྱེ་བ་འབུམ་ཕྲག་མང་པོ་མདུན་གྱི་ནམ་མཁའ་ལ་ཁྲ་སྤུངས་སེ་བཞུགས་དུ་ཡོད་ན་ཡང་། དེ་ནས་མཇལ་ཐུབ་ཀྱི་མི་འདུག་ལེ། དེ་ཟེར་ཡོང་དུས་ས་ལ་དགེ་འདུན་ཆོས་འཕེལ་གྱིས་ཅེས་གསུངས་ཀྱི་འདུག། དང་དོན་ཆེན་མོ་མཐོང་བའི་ངང་ཚུལ་འདི། མ་དག་ལྷན་སྐྱེས་བློ་ལ་ཡིད་མ་ཆེས། དབུ་ཚད་མཁན་པོའི་ལྟ་གྲུབ་འགལ་ལུགས་འདི། དཔྱོད་ལྡན་མཁས་པའི་བློ་ལ་ཡིད་མ་ཆེས་ཟེར། ཐ་སྙད་ཚད་གྲུབ་དེ་དེ་ནས་འགོག་པ་ལ་བློ་མི་བདེ་བདེ་ཅིག་གསུངས་ནས་རེད་ཁོང་། དེ་ནས་དེ་ཟེར་ཡོང་དུས་ས་ལ། ད་ལྟ། འཕགས་པ་ཐོགས་མེད་ཀྱིས། ཟངས་དཀར་ཚ་ཁ་ལ་གདན་དྲངས་ནས་སོང་འགྲོ་དུས། དེ་ནས་ལས་དག་པའི་རྒན་མོ་གཅིག་གིས་ཆུ་མོ་གཅིག་མཐོང་ནས་རེད་གསུངས་ནས། གཞན་ཐམས་ཅད་ཀྱིས་ཅུང་ཟད་ཙམ་ཡང་མ་མཐོང་ནས་གསུངས་ནས། ནམ་མཁའ་སྟོང་པ་གཅིག་མཐོང་ནས་གསུངས་ནས། དེ་ཟེར་ཡོང་དུས་ས་ལ། ཚང་མ་དེ་དང་འདྲ་འདྲ་རེད་ཅེས་ཡོད། དེ་ནས་རྒྱལ་བ་སྲས་དང་བཅས་པ་མདུན་གྱི་ནམ་མཁའ་ལ་བཞུགས་ན་ཡང་། དེ་ནས་མིག་ཁྲ་ཚད་བལྟས་ན་ཡང་མཐོང་རྒྱུ་ཡོད་མ་འདི་ཚོ་མཐོང་མི་ཐུབ། དེ་འདྲ་རེད་ཡོང་དུས་ས་ལ། འདི་གི་གདུལ་བྱ་ཟེར་གྱི་དེ་སྐལ་བ་དམན་པ་ཟེར་གྱི་དེ་ལས་ངན་ཚབས་ཆེན་དྲག་པོ་རེད། གདུལ་བྱ་སྐལ་བ་དམན་པ་ཟེར་གྱི་དེ་ལས་ངན་ཚབས་ཆེན་གྱི་དྲག་པོ་རེད་དེ་ཡོད་རེད། འདི་འདྲ་ལས་ངན་ཚབས་ཆེན་ཅིག་གིས་དེ་ནས་མྱི་ཐམས་ཅད་སངས་རྒྱས་འཕྲིན་ལས་ཐོགས་མེད་ཡིན་ན་ཡང་དེ་ནས་འདུལ་དཀའ་བ་རེད། དེ་ནས་འདུལ་དཀའ་མི་དཀའ་དེ་རང་རང་སོ་སོ་ལ་ལྟ་རྒྱུ་ན་ཡག་པོ་ཡོད། དེ་ནས་ང་རང་འདྲ་སངས་རྒྱས་ཀྱིས་འདུལ་དགོས་ན་འདི་ཆི་ཟེར་དཀའ་ཐབས་ལྟ་རྒྱུ་ན་ཆོག་རེད། དེ་ནས་དེ་ཟེར་འོང་དུས་ས་ལ། དཔལ་ལྡན་ཟླ་བས་དབུ་མ་འཇུག་པའི་གི་དེ་ནས་ད་ལྟ་རང་འགྲེལ་ནང་དུ་ན་ལ་གཏོང་དགོས་རྒྱུ་དེ་དེ་རེད་དེ་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་དངོས་ལ་ཆགས་ཤིང་། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་ཡོད་ཅེས། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་ཞེས་པའི་གི་རང་འགྲེལ་གྱི་ཐད་དུ་ལ། འབད་པས་ནི་ཇི་ཞིག་ལྟར་གྲང་བ་ཟ་བ། ཐུར་དུ་ནི་ངང་གིས་འཇུག་པ་གསུངས་ཡོད། ད་དེ་སོ་སོ་སྐྱེ་བོ་རེད། དེ་ནས་དེ་ཁྲོན་པ་གི་ནང་གི་ད་ཆུ་ཡར་དགོས་ཟེར་གི་དེ་ནས་འཁོར་ལོ་འདྲ་དེ་ལ་དཔེ་བཞག་ལ། དེ་དཔེ་བཞག་འོང་དུས་ས་ལ་དེ་སུ་ལ་དཔེ་བཞག་ཡོད་ཟེར་ན་སོ་སོ་སྐྱེ་བོ་ཐ་མལ་པ་ཞིག་ལ་དཔེ་བཞག་ཡོད། དེ་རེད་གསུངས། དེ་ཟེར་འོང་དུས་ས་ལ་འབད་པས་ནི་ཇི་ཞིག་ལྟར་གྲང་བ་ཟ་བ་ཟེར། ཡར་བརྒལ་དགོས་ན་ཤུགས་ཆེན་པོའི་སྒོ་ནས་བརྒལ་དགོས་ཤིང་འདུག་ལས་གསུངས། ཐུར་དུ་ནི་ངང་གིས་འཇུག་པ་ཟེར། ཐུར་ལ་མངགས་དགོས་ཀྱི་ནི་དགའ་ཧྲ་ཉེ་ལས་མེད་དོན་ལྐོག་ལ་རྒྱས་འགྲོ་ལེ་རེད་གསུངས། དེ་ཟེར་འོང་དུས་ས་ལ་སོ་སོའི་སྐྱེ་བོ་ཐ་མལ་པ་ཅིག་ཡར་མཐོ་རིས་དང་ཐ་ན་མཐོ་རིས་ཙམ་དུ་འགྲོ་དགོས་ན་ནི། དེ་ནས་འདི་ན་ལ་དེ་ནས་སྒྲིང་ལམ་ཆེན་པོ་བཞག་དམ་བཅའ་ཆེན་པོ་བཟོས། དེ་ནས་དེ་འདྲ་མ་བཟོས་ན་ངོ་མ་འགྲོ་དོ་མ་གསུངས། ཐུར་དུ་ལ་ནི་ངང་གིས་འཇུག་པ་ཟེར། ཐུར་དུ་ངང་གིས་འཇུག་པ་ཟེར་རྒྱུ་དེ་ངན་སོང་གསུམ་དུ་འགྲོ་ཟེར་གྱི་ལས་དེ་བསགས་དགོས་ན་ནི་ངང་ངམ་ཤུགས་ཀྱིས་དེ་ནས་བཙན་བར་སོང་ལ་ང་རང་ཚོ་ལ་ཡག་པོ་ཡོད་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་འདི་ན་ཡར་ཐུན་གྱིས་ལྡང་དགོས་ན་ཚང་མ་དཀའ་སྣང་བྱུང་། ནི་ཚེ་དེ་གྲུ་ལི་གི་དེ་ནས་ཁ་ང་དེ་ལྡང་ཡིན་ན་ཚང་མ་དེ་ནས་སྤྲོ་ལས་འདྲ་ཞིག་རེད། ཚར་དགོས་ཡོད་རེད། དེ་བཞིན་དུ་སྐྱོན་ཐང་དེ་བཟོ་རྒྱུ་ནི་དེ་སྤྲོ། དེ་ནས་ཚུར་འདུག་རྒྱུ་ནི་དཀའ། དེ་ནས་དེ་ཟེར་ཡོང་དུས་ས་ལ་འདི་ན་ལ་དེ་ནས་སྒྲིང་ལམ་གྱིས་སོང་། དེ་ནས་ད་འཕར་མི་ཉན་རྒྱུག་མི་ཉན། དེ་ནས་ཞི་ཞིང་དུལ་བ་དགོས་ཟེར་ན་ར་དཀའ། དཀའ་རེའོ། དེ་ནས་དཀའ་ལས། དེ་ནས་འཕར་རྒྱུག་ངེས་ཏེ་རྩེ་རྒྱུ་ཡིན་ན་ཟེར་རྒྱུ་ཡིན་ན་སྤྲོ་རེ། ར་སྤྲོ། དེ་མི་དགོས་ཏེ་ཕོ་གསར་ཐམས་ཅད་ངོས་ནས་ངེས་ཏེ་རྒྱུག་རྒྱུག་འཕེན་རྒྱུག་ཧྲེ་རྒྱུག་མེད་མི་ནས་ཕོ་གསར་རིགས་ཀྱི་གྲོགས་ཁྱིམ་དུ་སྐྱེ་དུ་བཟོ་རྒྱུ་ནི་དེ་སྤྲོ། དེ་ནས་མགོ་ལ་རྨ་ཡར་རྒྱབ་ས་དེ་ནས་ང་ཧེ་འདུག་དེ་མ་རེད་པ་དེ་ལ་དེ་ནས་སྤྲོ་མོ་མ་འདྲ་བཟོ་ནས་སྦྱོང་འདིར་ད་ལྟ་སོ་ཐམས་ཅད་ངན་སོང་དུ་འགྲོ་བའི་གི་ལས་བསགས་པ་ལ་སྤྲོ་ཟེར། སོ་སོའི་སྐྱེ་བོ་ཐམས་ཅད་དེ་ཐུར་དུ་ནི་ངང་གིས་འཇུག་པ་ཟེར། འབད་པས་ནི་ཇི་ཞིག་ཏུ་དྲང་བར་བྱ་བ་ཟེར། དེ་ནས་ཁྱོད་ཨ་ན་འགྲོ་འདུག་དེ་ནས་ངའི་ཚོ་དགོན་པ་ནང་ལ་འདུག་སློབ་སྦྱོང་བཟོ། ཐོས་པ་བཟོ། བསམ་པ་བཟོ། སྒོམ་པ་བཟོ་ཟེར་གྱི་ན་རབ་དཀའ་མི་ཐམས་ཅད་དེ་དཀའ་མོའི་སེམས་འགུལ་དྲན། དེ་ནས་དེ་ཟེར་ཡོང་དུས་ས་ལ་དེ་མིན་ནི་མི་ཟེར་ནི་འགྲོ་རྒྱུག་འཕག་ཟེར་གྱི་ན་དེ་སྤྲོ་མོའི་སེམས་འགུལ་སོང་དོན་དུ་ན་མཐུན་པའི་མ། དེ་ནས་དེ་རེད་དེ་འོན་ཀྱང་དེ་ནས་ང་རང་ཚོ་གི་འཁོར་བ་ཐོག་མ་མེད་པ་ནས་དེ་ནས་གང་སོང་ནི་གི་བག་ཆགས་ངན་པ་དེ་གི་དུད་འགྲོ་བཟོ་འདུག་རེད་དེ་དགོ་འོན་ཀྱང་མི་ཟེར་གྱི་དེ་སྲོག་ཆགས་ཡོངས་རྫོགས་དེ་ལ། དེ་ནས་སྲོག་ཆགས་ཡོངས་རྫོགས་ཀྱི་སེམས་ཀྱི་གནས་ལུགས་ངོ་མ་འདྲ་སྟེ། ངོ་མ་བདེ་བར་གཤེགས་པའི་སྙིང་པོ་རེད་བལྟས་ཏེ་ཡོད། དེ་ཡིན་ས་དུས། དེ་ནས་བཟང་པོ་གཅིག་དང་འཕྲད་སོང་ན། བཟང་པོར་འགྱུར་རྒྱུ་ཡོད། མྱི་སུ་ཡིན་ན་འགྱུར་རྒྱུ་ཡོད། འདི་འོང་ཚ་པོ་ཡོད། ཅི་རེད་ཟེར་ན། དེ་ནས་རང་བཞིན་སེམས་ཀྱི་གནས་ལུགས་འོད་གསལ་ཆེན་པོ་ཟེར། དེ་ལྟར་འགྲོ་བ་སེམས་ཅན་གྱིས་དེ་ནས་འདོར་ཐབས་ཡོད་ལེ་མ་རེད། དོར་རྒྱུ་ཡོད་ལེ་མ་རེད། དེ་མེད་ཚ་དུས། དེ་ནས་ད་ལྟ་ཚོ་བཟང་པོ་ཅིག་རེད་ཀྱི་ཡོད། དེ་ནས་ད་འདི་གི་ད་ལྟ་ཚན་རིག་གི་དེ་ནས་སྐད་ཆ་ཅིག་བཤད་ཤེས་ཡོད་རེད། ཉིན་ཐོང་དུ་ཡིན་ན། མྱི་ཐམས་ཅད་རང་དོན་གྱི་རང་བཞིན། རང་ཉིད་ཀྱི་དོན་དག་ལ་འཇིག་རྟེན་འདི་ལ་སྐྱེ་ཡོང་། རང་གི་དོན་དག་ལ་འཇིག་རྟེན་འདིའི་ཐོག་ལ་ཚར་གི། རང་གི་དོན་དག་ལ་འཇིག་རྟེན་འདིའི་ཐོག་ནས་ཤི་གི་རེད་ཟེར་ན། དེ་ནས་ཚན་རིག་པ་ཚོ་ནས་སྔ་ཆ་དེ་རིགས་བཤད་ལེ་རེད། མི་གཞན་གྱི་དོན་དག་སྒྲུབ་ཟེར་རྒྱུ་དེ། དེ་ནས་མ་ཟེར་ལེ། སྒྲུབ་ད་ལི་མ་ཟེར་ལེ། འཇིག་རྟེན་མྱི་ཅིག་ཡིན་ན་གཞན་གྱི་དོན་དག་སྒྲུབ་ད་ལི་མ་རེད་ཟེར་ལེ། མི་གཞན་ལ་ཕན་བཏགས་ད་ལི་མ་རེད་གསུངས་ལེ་མྱི་ཟེར་རྒྱུ་དེ། ཅི་རེད་ཟེར་ཡོང་ན། རང་གི་དོན་དག་ལ་སྐྱེ་ཡོང་ནི་རེད། རང་གི་དོན་དག་ལ་ཚར་ཡོང་ནི་རེད། རང་གི་དོན་དག་ལ་ཤི་གི་རེད། དེ་ཟེར་ཡོང་དུས་ས་ལ་མི་གཞན་གྱི་དོན་དག་བཟོ་ལེ་མ་རེད་ཟེར། དེ་མ་བཟོས་ན་མྱི་ངོ་ཅིག་ཚ་གི་མ་མྱི་གི་རེད། གཤིས་ཀ་དེ་རེད། མྱི་གི་རང་བཞིན་དེ་རེད་ཟེར་ན། དེ་ནས་ནང་བཞིན་ང་ཚོས་ཤེས་འདུག་ཚན་རིག་པ་རེད། དེ་ལ་ད་ལྟ་མྱི་ཡོངས་རྫོགས་ཀྱི་བདེན་རྒྱུ། འཛམ་བུ་གླིང་གི་མི་ཡོངས་རྫོགས་དེ་ལ་བདེན་རྒྱུ་རེད། དེ་ནས་འོ་ན། མི་གི་སྲོག་བསྐྱབས། མེ་གི་ནང་ལ་འཕག་ཆུ་གི་ནང་ལ་འཕག་ཅི་འདྲ་ཅིག་ཡིན་ན་བཟོ་འོང་མི་མྱི་བསྡད་དུས། དེ་ནས་དེ་ཅི་རེད་ལེ། ཟེར་ན་དེ་རིག་རྒྱུ་ཡོད་རེད། མི་ལ་ཕན་བཏགས་ནས་དཔེར་ན་མྱི་གཞན་གྱི་སྲོག་བསྐྱབས་པའི་གི་ཆེད་དུ་ལ་རང་མེ་ནང་ལ་འཕག་དགོས་ན་འཕག་ཐུབ་མི། ཆུ་ནང་ལ་འཕག་དགོས་ན་འཕག་ཐུབ་མི་ཡོད་རེད། མི་ཁྲ་ཁྲ་གི་རིག་རྒྱུ་ཡོད་རེད། བསྡད་དུས་དེ་ཅི་རེད་བཟོ་ནས་དྲི་ཞོག་དུས། སྨྱོ་ལེ་རེད་ཟེར། དེ་མྱི་ཀླད་པ་ལ་སྐྱོན་བརྒྱབ་ཚར་ལེ་རེད་ཟེར། དེ་ནས་དེ་འདྲ་སྐད་ཆ་དེ་ནི་འཛམ་བུ་གླིང་གི་མི་ཡོངས་རྫོགས་དེ་བདེན་འགྱུར་ནས་མི་ལོ་200་ཙམ་རེད་ཡོད། དུས་རེས་སུ་རྒྱག་དུས་རེས་སུ་འཁྲབ་སྟེ། དེ་ད་དེ་རིང་ཁ་སང་ཚན་རིག་པ་ཚང་གི་གསར་པ་ཅིག་དེ་ནས་ད་ཤེས་ཡོད། དེ་ཚོ་གིས་དེ་ནས་རང་དོན་ཟེར་རྒྱུ་དེ་མྱི་གི་གཤིས་ཀ་མ་རེད་ཟེར། ངས་ལོ་སོང་ནི་རེད་ཟེར། ད་ལྟ་གཞན་ཕན་ཟེར་རྒྱུ་དེ་ད་མྱི་གི་གཤིས་ཀ་རེད་དུ་ཡོད་རེད་གསུངས་ནི་རེད། དེ་ནས་ཕྲུ་གུ་ཆུང་ངུ་ཞིག་མ་གི་པང་ནས་ཚུར་སྐྱེས་ཡོང་ནས་བཟུང་སྟེ་མྱི་བཟང་པོ་ཅིག་སྐྱེས་ཡོད་རེད་གསུངས་ནི་རེད། ད་ཡར་ཆེ་ཡོང་དུས་དེ་ནས་ཁོ་རང་གི་བསམ་པ་དེ་ཅི་འདྲ་རེད་ཟེར་ཡོང་ན། བསམ་པ་དེ་གཞན་ལ་ཕན་བཏགས་འདོད་ཀྱི་བསམ་པ་ཅིག་ཡོད་རེད་གསུངས་ནི་རེད། ཚོད་ལྟ་བཟོ་མྱོང་རེད། ཚོད་ལྟ་ཅི་འདྲ་བཟོ་རེད་ཟེར་ཡོང་ན། ཁ་རོག་དེ་ནས་ཕྲུ་གུ་ཆུང་ཆུང་གྲི་གེ་ཆུང་ཆུང་དེ་ནས་ཁ་གྲག་མི་ཤེས་མི། དེ་ནས་འདི་དེ་ནུས་ཐོག་མི་དེ་འདྲ་ཅིག་དེ་ནས་མང་པོ་ལ་དེ་ནས་ཚོད་ལྟ་བཟོ་ལེ་རེད། དེ་ནས་གཉེར་དུ་སྐྱེ་དགོས། དེ་ནས་ཕ་ག་ནས་དེ་ནས་དབྱུག་པ་འདྲ་ཅིག་གྲི་ཐོ་འདྲ་ཅིག་ཚུར་མི་ལེན་དུ་ཧ་བཟོ། དེ་འདྲ་བཟོ་བཏང་འདུག་ཚན་རིག་པ་ཅིག་དེ་ནས་གྲི་གེ་ཁ་གྲག་མི་ཤེས་མི། དེ་ནས་དེ་འདྲ་རྗེས་ཀྱི་ནུས་ཤེས་མི་ཅིག་ཡིན་ན་དེ་ཕར་རྩེ་རོགས་བཟོ་ནས་མང་ས་དུ་རྩེ་འོང་། ད་མྱི་གཤིས་ཀ་དེ་རེད་ཟེར། གཞན་ཕན་ཕན་གཏོང་རྒྱུ་དེ་རེད། ཚན་རིག་པ་སྔོན་མ་ཐམས་ཅད་ཀྱིས་བཤད་བསྡད་ཚད་དེ་རྫུན་པ་ངོ་མ་རེད་གསུངས། འཇིག་རྟེན་ཐམས་ཅད་མགོ་སྐོར་སོང་ལ་རེད། ད་ལྟ་ད་དེ་ཟེར་ཡོང་ས་ལ་གཞན་ཕན་རེད་ཟེར་རེད། ད་ལྟ་གི་ཟེར་ན་ཡང་བསམ་པ་འདི་དེ་ནས་གཞན་ལ་ཕན་འདོགས་ཀྱི་བསམ་པ་དེ་རེད་གསུངས། རེད་དེ་གོ། འོན་ཀྱང་འཇིག་རྟེན་འདིའི་ཐོག་ལ་ཁྲིམས་འགལ་གྱི་བྱ་བ་བཟོ་འོང་མི་མི་ཕན་ཆེན་ཡོད་ལ། ཁྲིམས་མེད་ཀྱི་ལས་ཀ་ལས་འོང་མི་མི་ཕན་ཆེན་ད་རེད། ད་ཅི་རེད་དུ་ཡོད་རེད་ཟེར་ཡོང་དུས་ཁྱོད་རང་ལམ་འགྲོ་མ་རྒྱག་ལེ་རེད་གསུངས་ལ། ཁྱེད་ལ་ལམ་ཅི་ལམ་འགྲོ་མ་རྒྱག་ལེ་གསུངས་ནས། དང་པོ་ཕ་མ་ཡག་པོ་ཅིག་གི་རྒྱུད་ལ་ཁྱོད་རང་མ་སྐྱེས་ལེ། ཁྱིམ་ཚང་བདེ་ཐང་ཅན་གྱི་རྒྱུད་ལ་མ་སྐྱེས་ལེ་རེད་གསུངས་ལ། དེ་ཟེར་ནས་ས་གཞི་ཀ་གཙོ་སོང་ལ་གསུངས་ལེ་རེད། ཟེར་ཡོང་དུས་ས་ལ་ད་ཡ། དེ་ནས་མི་ཟེར་གྱི་དེ་དང་པོ་དུས་ནས་བཟང་པོ་ཅིག་སྐྱེས་ཡོད་རེད་དེ། ད་བཟང་པོ་ཅིག་ལ་འགྱུར་འགྲོ་སོང་། ངན་པ་ཅིག་ལ་འགྱུར་འགྲོ་དེ་སློབ་གསོ་དེ་ལ་རག་ལས་ཡོད་རེད། ཕ་མ་དེ་ལ་རག་ལས་ཡོད་རེད། ཁྱིམ་ཚང་དེ་ལ་རག་ལས་ཡོད། སྤྱི་ཚོགས་ཀྱི་སློབ་གསོ་དེ་ལ་རག་ལས་ཡོད་ཟེར། དེ་ནས་ཚང་མ་ལ་གོ་བརྡ་སྤྲད་ཀྱི་ཡོད་ཟེར། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་འདི་འདྲ་གི་དེ་ནས་གོ་བ་དེ་སྤྲད་དུས། གོ་བརྡ་དེ་སྤྲད་དུས། དེ་ནས་ཉོན་ཤེས་མི་དེ། དེ་ནས་སྲོག་ཆགས་ཡོངས་རྫོགས་ཀྱི་དེ་ནས་གཤིས་ཀ་འདྲ་ཞིག་རེད་དུ་ཡ། དེ་བཞིན་དུ་གཞན་ཕན་གྱི་དེ་ནས་ལྷག་བསམ་ཟེར་རྒྱུ་དེ་འགྲོ་བ་མྱིའི་གཤིས་ཀ་ཡིན་ཟེར།